ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ངས་བོད་རྒྱའི་ཞི་མོལ་གྱི་གནད་དོན་ཐོག་ལ་ཡ་སྒེར་གྱི་བསམ་ཚུལ་ཁ་ཤས་ཞུས་ན་བསམ་ས་རབ་དྲན་བྱུང་། དེ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་ད་ལྟའི་དུས་ཚོད་ལ་ཡ་རྒྱ་ནག་གཞུང་གི་ཐོག་ནས་ད་འདས་པའི་ལོ་གཅིག་ནང་ལ་ཡ་ཧོང་ཀོང་གི་རང་སྐྱོང་གི་གནས་བབ་དེ་གཏོར་བཤིག་བཏང་པའི་རྐྱེན་གྱིས། ཨ་ནི་བོད་མི་མང་ཆེ་ཅིག་གི་བསམ་བློའི་ནང་ལོགས་ལ་ཡ་ད་ཧ་ལམ་བོད་རྒྱ་ཞི་མོལ་དེ་ཡོང་ཡས་ཀྱི་རེ་བ་བྲལ་བསྡད་པ་ཅིག་དེ་འདྲ་ཞིག་དགོངས་བསྡད་ཀྱི་འདུག་སོང་ཙང་ད་འདི་ངས་ཡང་བསམ་ཚུལ་མ་འདྲ་ཅིག་ཐོག་ནས་ཞུ་ཐུབ་ན་བསམ་ས་རབ་དྲན་བྱུང་། གལ་སྲིད་ང་ཚོ་སེམས་ཤུགས་ཆག་པ་ཡིན་ན། བོད་མི་རིགས་ཀྱི་གཉན་འཕྲང་ཅན་གྱི་དུས་ཚོད་དེ་ནང་ལ་ཡ་ང་ཚོ་རྒྱ་ནག་ལ་ཡ་ཅིག་ཆབ་སྲིད་ཀྱི་འགྱུར་བ་བཟང་ཕྱོགས་ཐོག་ལ་ཐེབས་ཡས་ཀྱི་རེ་བ་བྱེད་ཅིག་སྒུག་བསྡད་པ་ཡིན་ནའི་འགྲིག་གི་ཡོད་མ་རེད། དེ་ག་ནང་བཞིན་ཨ་ནི་ཅིག་གི་རྒྱ་ནག་དང་རྒྱལ་སྤྱིའི་གི་དབར་ལ་ཡ་འབྲེལ་ལམ་དེ་བཟང་ཕྱོགས་ཞེ་པོ་ཐོག་ལ་ཡ་ཨ་ནི་འགྱུར་བ་ཕྱིན་པ་ཡིན་ན། བོད་པའི་གི་གནད་དོན་ཐོག་ལ་ཡ་རེ་བ་ཡོད་རེད་བསམ་བསམ་འདྲ་བོ་ཅིག་སྒུག་བསྡད་པ་ཡིན་ནའི་འགྲིག་གི་ཡོད་མ་རེད། སོང་ཙང་དངོས་ཡོད་གནས་ཚུལ་བྱེད་པ་ཡིན་ན། ད་ད་ལྟའི་དུས་ཚོད་ལ་ཡ་བོད་རྒྱའི་ཞི་མོལ་གྱི་ཐོག་ནས་བོད་ཀྱི་དཀའ་རྙོག་སེལ་ཐུབ་ཡ་ལ་ཡ་ད་རེ་བ་ཆེ་ཤོས་ཅིག་གི་དུས་ཚོད་ཅིག་ཡིན་པ་ཅིག་འདི་ངས་ངོས་འཛིན་ཞུ་གི་ཡོད། དེ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། འདས་པའི་ལོ་གཉིས་གོང་གི་རྒྱ་ནག་ནང་གི་ཆབ་སྲིད་ཀྱི་གནས་སྟངས་ཅིག་དགོངས་པ་བཞེས་དང་། རྒྱ་ནག་དང་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་བབ་ཐོག་ལ་ཡ་དགོངས་པ་བཞེས་གནང་དང་། ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་སྟོབས་ཆེན་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་གཞུང་ལ་ཡ་བསྟུན་མཁས་རང་གི་ཐོག་ནས་ཨ་ནི་ཅིག་གི་སོ་སོའི་གི་ཚོང་གི་ཁེ་ཕན་ག་འདྲ་སྒྲུབ་དགོས་ཀྱི་འདུག་རྒྱལ་ཁབ་ཀྱི་ག་སོགས་ཅིག་ད་ཆབ་སྲིད་ཀྱི་ཁེ་ཕན་ག་འདྲ་སྒྲུབ་དགོས་ཀྱི་འདུག་དེ་ག་རང་དམིགས་ཡུལ་གཙོ་བོ་ཟིན་པའི་གི་ཐོག་ནས་རྒྱ་ནག་གཞུང་ལ་ཡ་འབྲེལ་བ་ཞུས་པའི་སྐབས་ཀྱི་དུས་ཚོད་དེ་འདྲ་ཞིག་སྒང་ལ་ཡ་བོད་དོན་གྱི་ཐོག་ལ་ཡ་གནས་ཚུལ་རེ་ཟུང་ཞིག་གླེང་སློང་གནང་ཡོད་པ་ཡིན་པ་ཡིན་ནའི། ཨ་མི་རི་ཀའི་གི་ད་སྲིད་འཛིན་རིམ་པ་ཁག་ཁ་ཤས་ཤིག་གིས་འདས་པའི་ལོ་20ནང་ལོགས་ལ་ཡ་རྒྱ་ནག་གི་སྲིད་འཛིན་དང་རྒྱ་ནག་གཞུང་ལ་ཡ་ཐད་ཀར་བོད་དོན་ཐོག་གླེང་སློང་གནང་ཡོད་རེད། ཡིན་ནའི་གླེང་སློང་གནང་པ་དེ་ཚོའི་གི་ད་འདས་པའི་ལོ་20ནང་ལོགས་ལ་ང་ཚོ་གྲུབ་འབྲས་ཐོན་པ་ག་རེ་བྱུང་སོང་། གྲུབ་འབྲས་ཐོན་མ་དགོས་ཡ་གི་རྒྱུ་མཚན་ག་རེ། ངས་གོང་དུ་ཞུས་པ་ནང་བཞིན་དེ་དུས་མང་ཆེ་ཅིག་ད་ག་སོགས་རེད། བོད་པ་ལ་ཡ་ཤ་ཚ་ཡོད་པ་དང་བོད་པའི་དཀའ་རྙོག་ལ་ཡ་ངོས་འཛིན་ཡོད་པ་ཤེས་ཀྱི་ཡོད་རེད། དེ་ལས་ཡིན་ནའི་དོན་དམ་པའི་རྒྱ་ནག་གཞུང་ལ་ཡ་གདོང་ཐུག་གི་ཐོག་ནས་ཁ་གཏད་བཅག་ཐུབ་ཀྱི་ཡོད་མ་རེད། བཅག་མ་དགོས་ཡ་གི་རྒྱུ་མཚན་དེ་ག་རང་སོ་སོའི་རྒྱལ་ཁབ་ཀྱི་དཔལ་འབྱོར་རང་ལ་ཡ་ཨ་ནི་ཅིག་ད་ཁེ་ཕན་གཙོ་བོ་གཞི་ལ་བཞག་པའི་གི་ཐོག་ནས་རྒྱ་ནག་མཉམ་དུ་འབྲེལ་ལམ་འདི་ག་དུས་ཡིན་པ་ཡིན་ནའི་ཨ་ནི་ཅིག་དཔེ་ལེགས་འཁྲབ་པའི་གི་ངོ་བོ་ཐོག་ནས་བསྟུན་མཁས་བྱེད་པའི་ངོ་བོ་ཐོག་ནས་ཨ་ནི་འབྲེལ་ལམ་བྱེད་ཀྱི་ཡོད་དུས་སྒང་ལ་ཡ་བོད་ཀྱི་དཀའ་རྙོག་དེ་སེལ་ཐུབ་ཟེར་དེ་ད་ལྟ་བར་བྱུང་ཡོད་མ་རེད། ད་ད་ལྟའི་དུས་ཚོད་ལ་ཡ་ཆབ་སྲིད་ཀྱི་འགྱུར་འགྲོས་ཆེན་པོ་ཞེ་པོ་ཞིག་ཐེབས་བསྡད་ཀྱི་ཡོད་རེད། དེའི་རྐྱེན་པས་ཀྱི་ཨ་ནི་རྒྱ་ནག་གཞུང་ལ་ཡ་དམིགས་བསལ་གྱི་རྒྱ་ནག་གི་དམར་ཤོག་ཚོགས་པ་ལ་ཡ་ད་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་ཀྱི་ལྟ་སྟངས་དེ་གནམ་ས་འགྱུར་བ་ཆེ་ག་ཚོད་ཕྱིན་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་དུས་ཚོད་ཅིག་ནང་ལ་ཡ་ད་རྒྱ་ནག་མཉམ་དུ་འབྲེལ་ལམ་ཞུས་པའི་སྐབས་ལ་ཡ་ཚོང་གི་ཨ་ནི་ཁེ་ཕན་ཙམ་མ་ཡིན་པའི་གི་ཐོག་ནས་དོན་དངོས་ཀྱི་ཐོག་ནས་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་པའི་གི་ཨ་ནི་གཞུང་དེ་གི་འཛམ་གླིང་དེའི་ནང་ལ་ཡ་གལ་སྲིད་དམར་ཤོག་གི་ལྟ་བ་དང་རྒྱ་ནག་དམར་ཤོག་གི་ལམ་ལུགས་དེ་ཨ་ནི་དར་ཁྱབ་དར་འཕེལ་ཆེན་པོ་ཞིག་བཏང་ཐུབ་པ་ཡིན་ན། དེའི་གི་ཨ་ནི་མང་གཙོའི་རང་དབང་ལྡན་པའི་གི་གང་ལྟར་སྤྱི་ཚོགས་ལ་ཡ་དོ་ཕོག་ཆེན་པོ་ཞིག་འགྲོ་གི་ཡོད་པ་ཅིག་མི་མང་གི་གཞི་རིམ་གྱི་རང་དབང་དང་ཨ་ནི་ག་སོགས་རེད་ཅིག་ད་ཐོབ་ཐང་མང་པོ་ཞིག་ལ་ཡ་དོ་ཕོག་འགྲོ་གི་ཡོད་པ་ཅིག་དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་ད་རྒྱ་ནག་གཞུང་ལ་ཡ་ལྟ་སྟངས་དེ་དེ་སྔ་དམག་ཆེན་གཉིས་པའི་སྐབས་ལ་ཡ་ད་ནཱ་ཛི་འཇར་མ་ནི་གི་ཨ་ནི་ད་རང་དབང་ཅན་གྱི་རྒྱལ་ཁབ་ཁག་དང་འཐབ་རྩོད་བྱུང་བ་ནང་བཞིན་གྱི་ད་ད་ལྟའི་གནས་སྟངས་ནི་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེའི་གནས་བབ་དེ་ད་བོད་པའི་གི་ཨ་ནི་རྩ་དོན་སྒྲུབ་ཡ་ལ་ཡ་ངའི་བསམ་པ་ལ་ཡ་གོ་སྐབས་ཆེ་ཤོས་ཡིན་པ་ཅིག་དེ་འདྲའི་གོ་སྐབས་ཅིག་ང་ཚོ་འཇུས་མ་ཐུབ་པ་ཡིན་ན་ཨ་ནི་དངོས་གནས་ཅིག་དུས་ཚོད་དེ་ག་སོགས་ཅིག་ད་དམ་འཛིན་མ་བྱས་པ་ཅིག་དང་བོད་པའི་གི་ཨ་ནི་འཐབ་རྩོད་ལ་ཡ་འཐུས་ཤོར་ཆེན་པོ་ཞིག་འགྲོ་གི་ཡོད་པ་ཅིག་དེ་འདྲའི་གི་ད་ཉེན་ཚབས་ཅིག་ཡོང་གི་ཡོད་པ་སོང་ཙང་ད་ང་རང་གི་བསམ་ཚུལ་ནང་ལོགས་ལ་ཡ་ཡོང་རྒྱུའི་གི་ལོ་ལྔའི་ནང་ལ་ཡ་དངོས་གནས་ཅིག་ད་ཆེས་ཛ་དྲག་དང་གཉན་འཕྲང་ཅན་གྱི་དུས་ཚོད་ཡིན་པ་གང་ཤེས་ཅིག་ལ་ཡ་གོ་སྐབས་ཀྱི་ཧ་ལས་པ་ཆེན་པོ་ཡོད་པ་ཅིག་འདི་ང་ཚོས་ཨ་ནི་ངོས་འཛིན་གསལ་པོ་བྱེད་ཐུབ་པ་ཡིན་ན་བོད་རྒྱའི་ཞི་མོལ་འདི་ལ་ཡ་ཤུགས་རྒྱག་ཐུབ་ཡ་ཅིག་དང་དེའི་གི་ཐོག་ནས་བོད་ཀྱི་དཀའ་རྙོག་སེལ་ཐུབ་ཡ་གི་ཐོག་ལ་ཡ་ཨ་ནི་རེ་བ་ཆེན་པོ་ཡོད་པ་ཅིག་ངས་འདིའི་བསམ་ཚུལ་ཅིག་ཞུ་འདོད་བྱུང་སོང་། རྣམ་པ་ཚོ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ཐུགས་རྗེ་གནང་།